ལོ་རིམ་བཞི་པའི་གི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་གཙོ་བོ་དེ་སློབ་ཁྲིད། སྐྱེ་དངོས་ཚན་རིག་སློབ་ཚན་འདི་སློབ་ཁྲིད་བྱེད་ཚུལ་སྒང་ལ་འགྲེལ་བཤད་ཅིག་རྒྱག་ན་དྲན་གྱི་འདུག་ད་སྐྱེ་དངོས་ཚན་རིག་སློབ་ཚན་འདི་ལོ་རིམ་བཞི་པ་རུ་མཚོན་པ་ཡིན་ན། ལོ་རིམ་བཞི་པ་འདིའི་ནང་ལོགས་ལ་ཕལ་ཆེར་སློབ་ཁྲིད་མང་པོ་ཅིག་ད་ལྟ་བོད་བསྒྱུར་བྱས་ཡོད་མ་རེད། ཨ་ནི་དེ་ལ་ཚང་མ་ལོགས་ལ་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། འདི་བོད་བསྒྱུར་བྱས་མེད་པའི་རྒྱུ་མཚན་མང་པོ་ཅིག་འདི་ག་རེ་ལབ་ན་ག་པར་ཐུག་བསྡད་ལབ་ན། ད་ལྟ་ང་ཚོའི་གི་ལོ་རིམ་བཞི་པ་སློབ་ཚན་འདི་འཛིན་གྲྭ་ཁ་ཐུག་འཛིན་གྲྭ་འཚོགས་ཡ་ཞེ་དྲག་བྱུང་མེད་དུས་ཙམ་ལ། ཨ་ནི་ངེད་ཀྱི་བཟོ་རྒྱུ་འདི་སློབ་ཕྲུག་ལ་བབས་པའི་གི་ཅིག་ཏག་ཏག་ཅིག་བཟོ། སློབ་ཕྲུག་ལ་རན་པ་ཅིག་ཏག་ཏག་ཅིག་ཡོང་ཡ་ལ། ཨ་ནི་ནམ་རྒྱུན་ངེད་ཀྱི་བཟོ་རྒྱུ་འདི་འཛིན་གྲྭའི་ནང་ལོགས་ལ་འཕྲོད་ལོས་ག་ཚོད་འདུག་ལྟ། དེ་ལ་བལྟས་ནས་ཨ་ནི་མང་པོ་ཅིག་འགྱུར་བ་ཐེབས་ཀྱི་ཡོད་དུས་ཙམ་ལ། དེ་འདྲས་བྱས་ནས་འགྱུར་བ་བཏང་ཡ་བྱུང་མ་སོང་། བྱས་ཙང་ཚང་མ་ལོགས་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ལོ་རིམ་བཞི་པའི་གི་ནང་ལོགས་ལ་ངེད་ཀྱི་class work ལ་འགྲོ་བ་ཡིན་ན། འཛིན་གྲྭའི་གི་འཛིན་གྲྭ་དེ་ནང་འགྲོ་བ་ཡིན་དུས་ཙམ་ལ། དེ་ནང་ལ་བརྗོད་གཞི་ཁག་ཁ་ཤས་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གུ་གུལ་འཛིན་གྲྭའི་བརྙན་ཐུང་དེ། གུ་གུལ་འཛིན་གྲྭ་དེ་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་མེད་སྒང་ལ་བརྙན་ཐུང་དེ་འདྲས་བཟོས་བཞག་ཡོད། དེ་ནང་རྒན་ལགས་ཁྱེད་ཚོ་གཟིགས་པ་ཡིན་ན། ཨ་ནི་བརྙན་ཐུང་དེ་ཚོ་ལྟ་ཡ་ཡོད་རེད། དཔེ་ཆ་བཞག་ན་དེ་ནང་ལོགས་ལ་གུ་གུལ་འཛིན་གྲྭའི་གི་ཁྱད་ཆོས་ག་རེ་ཡོད་མེད། ཨ་ནི་གུ་གུལ་འགེངས་ཤོག་ག་འདྲས་བཀང་དགོས་མེད། ཨ་ནི་འཛིན་གྲྭ་དེའི་སློབ་ཕྲུག་མེད་ན་འཛིན་གྲྭ་ནས་ཕྱིར་འཐེན་ག་འདྲས་རྒྱག་དགོས་མེད་སྒང་འགྲེལ་བཤད་རྒྱག་བཞག་ཡོད། ད་ལོ་རིམ་བཞི་པའི་གི་སློབ་ཚན་ནང་ལོགས་ཀྱི་རྩ་བའི་བརྗོད་གཞི་གལ་གནད་ཆེ་བ་དེ་ཚོ་ངེད་ཀྱིས་ད་ལྟའི་ཆ་ནས་བརྗོད་གཞི་གཅིག་གཉིས་གཅིག་པུ་ལ་ཨ་ནི་ངེད་ཀྱིས་བོད་ཡིག་ཐོག་ནས་བྲིས་བཞག་ཡོད། གཞན་པ་དེ་ཚོ་མང་པོ་ཅིག་ཨིན་ཇི་ནང་བྲིས་ཡིན་དུས། མགྱོགས་མྱུར་དུ་ཚང་མ་བོད་ཡིག་ནང་བསྒྱུར་ཡ་གི་རེ་བ་ཡོད། དེ་མིན་ངེད་ཀྱིས་ཨ་ནི་ལོ་རིམ་བཞི་པའི་གི་སློབ་མ་ཚོ་ད་ལྟའི་ཆ་ནས་ཨ་ནི་ལོ་རིམ་བཞི་པའི་གི་ཀློག་དེབ་འདི་འདི་ནང་བཅུག་བཞག་ཡོད། Text book ལབ་བྲིས་བཞག་རེད། TEXTBOOK ལབ་ནས། BOOK text book ལབ་ནས་ཀློག་དེབ་འདི་བཅུག་བཞག་ཡོད། བྱས་ཙང་དུས་ཚོད་བྱུང་ན་ཨ་ནི་ text book ད་ལྟ་ཀློག་དེབ་དེ་ལ་ཅིག་གཟིགས་ནས་ཏིས་ཏིས་ཀློག་ན་ཨ་ནི་ཐུགས་ཕན་གསོས་རེད་དྲན་གྱི་འདུག་ད་ལོ་རིམ་བཞི་པ་དེ་མཚོན་པ་ཡིན་ན། ལོ་རིམ་བཞི་པ་དེ་ལ་ཨ་ནི་རེས་གཟའ་ཕུར་བུ་ཆ་ཅན་ངེད་ཀྱི་བརྗོད་གཞི་གཙོ་བོ་གལ་གནད་ཆེ་བ་དེ་ཚོ་རིགས་ལ་ཨ་ནི་བོད་བསྒྱུར་བྱས་ཚར་བ་དང་གཅིག་བྱས། གཉིས་པ་དེ་དེ་ཚོ་ལ་འགྲེལ་བཤད་ཀྱི་གློག་བརྙན་ཐུང་ཐུང་རེ་རེ་བཟོ་གི་ཡིན། བྱས་ཙང་རེས་གཟའ་ཕུར་བུ་རྟག་པར་རེ་བཞིན་རྒན་ལགས་ཀྱིས་སྐྱེ་དངོས་ཚན་རིག་ལོ་རིམ་བཞི་པའི་ནང་ལོགས་ལ་བརྙན་ཐུང་བརྗོད་གཞི་གལ་གནད་ཆེ་བ་དེ་ཚོ་ལ་གློག་བརྙན་བཟོ་གི་ཡོད་པ་ཅིག་སེམས་ནང་ངེས་རོགས་བྱེད་ལབ་ནས་ཞུ་ཡ་ཡིན། རེས་གཟའ་རྟག་པར་རེ་བཞིན་དེ་འདྲའི་བྱེད་ཐུབ་མི་འདུག་ག་ལབ་ན། འཛིན་གྲྭ་ལོ་རིམ་དང་པོ་ནས་ཅིག་དྲུག་པ་གང་ཚ་ལོགས་ལ་གློག་བརྙན་བཟོ་ཡོད་དུས་ནི་དུས་ཚོད་ཀྱི་ཆ་ནས་འདང་གི་མེད་དུས་ཙམ་ལ། ཨ་ནི་ལོ་རིམ་བཞི་པ་འདི་རེས་གཟའ་ཕུར་བུ་ཆ་ཅན་ལ་ངེད་ཀྱིས་ད་ལྟ་འཆར་གཞི་འདི་འདི་འདྲ་ཞིག་བཀོད་བཞག་ཡོད། ཨ་ནི་གློག་བརྙན་རེ་རེ་ལྟ་བའི་མཚམས་དེ་ལ་ཨ་ནི་རྒན་ལགས་ཁྱེད་རང་ཚོ་གི་འཛིན་གྲྭའི་གི་ནང་ལོགས་ལ། ད་འཛིན་གྲྭའི་ནང་ལོགས་ལ་ཨ་ནི་གློག་བརྙན་འདི་དེ་ལ་བཅུག་ཚར་དུས། ཨ་ནི་རྒན་ལགས་ཁྱེད་རང་གིས་དེ་ཚོ་ཚང་མ་ལ་གཟིགས་ནས་ད་ལྟ་PDF དང་གཅིག་བྱས། ཨ་ནི་ཀློག་དེབ་དང་གཉིས་བྱས། ཨ་ནི་ད་ལྟ་བརྙན་ཐུང་གསར་པ་བཟོས་རྗེས་མ་གཟིགས་ད་བཟོས་བཞག་རྒྱུ་ཅིག་ར། འོ་དེ་འདི་ནང་བཅུག་དགོས་དུས་དེ་ཚོ་གསུམ་ལ་བལྟས་ནས། ཨ་ནི་རྒན་ལགས་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན་འཛིན་གྲྭའི་ནང་ལོགས་ལ་འཛིན་གྲྭའི་གི་མཆན་ class comments ལ་ནང་འདི་ནང་ལོགས་ལ་ཨ་ནི་བསམ་ཚུལ་འདི་བྲི་རོགས་གྱིས། འདི་བྲིས་ན་མང་པོ་ཅིག་ལ་ཐུགས་ཕན་གསོས་ཡོད་འདུག་དེ་མ་ཡིན་པ་ད་སོ་སོ་སྒེར་གྱི་དྲི་བ་དེ་འདྲ་ཡོད་པ་ཡིན་ན། སྒེར་གྱི་ད་སློབ་ཚན་འདི་ནང་དྲི་བ་འདི་ཕྲུ་གུ་ཚང་མ་ལ། སློབ་ཕྲུག་ཚང་མ་ལ་ཨ་ནི་འདི་དོགས་པ་གཅིག་པ་རེད་ཤག་ཕན་ཐོགས་ཅིག་ག་ལ་སློབ་ཕྲུག་ཚང་མ་ལ་དོགས་པ་འདི་བསྐུར་དགོས་མི་འདུག་འགྲོ་དྲན་ན། ཁྱེད་རང་ཚོས་ཀྱི་དངོས་ཁམས་རྒན་ལགས་རྒན་པ་སངས་ཀྱིས་ཨ་ནི་སོ་སོ་དགེ་རྒན་ལ་ཨ་ནི་དྲི་བ་ག་འདྲས་ག་པར་བཏང་དགོས་མེད་ད་དེ་འདྲའི་སྒང་ལ་གློག་བརྙན་ཆུང་ཆུང་ཅིག་འཛིན་གྲྭའི་ནང་བླུགས་ཡོད་ཀྱི་རེད། འདི་ལ་གཟིགས་རོགས་གནང་། ཡ་ཡ་ཐུགས་རྗེ་གནང་། ཚང་མ་ལ་ཡང་བསྐྱར་མཇལ་ཡོང་།